ཤེས་སྒྲིབ་ཀྱི་རྒྱུ། ཡེ་ཤེས་སྐུར་གྱུར་གཉིས་མེད་ཚུལ་འཆང་བ། འཇམ་དཔལ་གཞོན་ནུ་མཉམ་པ་ཉིད་ཀྱི་ངང་། བྱར་མེད་དོན་ལ་ལྷུན་གྱིས་གྲུབ་གྱུར་ཅིག། གདོད་མའི་མགོན་པོ་དཔལ་ལྡན་བླ་མ་ལ། མཉམ་ཉིད་ཆོས་སྐུར་ལྟ་བུ་མོས་གུས་ཀྱིས། དོན་བརྒྱུད་དགོངས་པའི་བྱིན་རླབས་སྙིང་ལ་འཕོས། རིག་པ་རྩལ་གྱི་དབང་ཆེན་ཐོབ་པར་ཤོག། ཡེ་ནས་གནས་ཕྱིར་རྩོལ་བས་སྒྲུབ་པ་དང་། དབང་པོའི་ཁྱད་པར་སོགས་ལ་མི་ལྟོས་ཀྱང་། ལྷ་བའི་ཡུལ་མ་མཆིས་པ་སེམས་རྒྱུད་གསང་། བླ་མའི་མན་ངག་སྟོབས་ཀྱིས་མཐོང་གྱུར་ཅིག། སྤྲོས་ཤིང་དཔྱད་པ་ཀུན་རྟོག་སྣོན་མ་སྟེ། བཙལ་ཞིང་སྒྲུབ་པ་རང་ཉིད་ངལ་བའི་རྒྱུ། དམིགས་ཤིང་བསྒོམ་པ་ཕྱིར་ཞིང་འཆིང་བའི་གཟེབ། གཟུགས་དངོས་སྤྲོས་པ་ནང་ནས་ཆོད་པར་ཤོག། བསམ་བརྗོད་བྲལ་ལ་མཐོང་བ་གང་མེད་ཀྱང་། མ་མཐོང་ལྷག་མར་གྱུར་པ་གང་ཡང་མེད། རང་སེམས་ཁོ་ཐག་ཆོད་པ་ཟབ་མོའི་དོན། མཚོན་པར་དཀའ་བའི་དེ་ཉིད་རྟོགས་པར་ཤོག། སྤྲོས་ཀུན་ཀ་ནས་དག་ཕྱིར་ཡོད་མཐའ་སྤངས། རིག་དང་ལྷུན་གྱིས་གྲུབ་པའི་མེད་མཐའ་བྲལ། གཉིས་སུ་བརྗོད་ཀྱང་རྟོག་པའི་འཇུག་ཚུལ་ཙམ། དབྱེར་མེད་བརྗོད་བྲལ་མཉམ་པའི་དོན་མཐོང་ཤོག། འདི་ན་མཛུབ་མོའི་ཟླ་བ་ཇི་བཞིན་དུ། དང་པོར་ཡིད་བྱེད་ཚིག་གིས་མཚོན་བྱས་ཀྱང་། ཆོས་ཉིད་རང་བབས་ཡིད་བྱེད་ཡུལ་ལས་འདས། རང་གིས་རང་ལ་བླན་ཏེ་མཐོང་བར་ཤོག། འདི་ལ་གསལ་བར་བྱ་བ་མ་མཐོང་ཞིང་། བཞག་སྟེ་བསྒྲུབ་པར་བྱ་བ་མ་དམིགས་པས། དགག་སྒྲུབ་རྩོལ་བས་མ་བསླད་ཆོས་ཉིད་ངང་། ལྷུན་གྱིས་གནས་པའི་དོན་ལ་འཇུག་པར་ཤོག། ཤེས་བྱའི་གཞི་དང་བགྲོད་པར་བྱེད་པའི་ལམ། ཐོབ་བྱ་འབྲས་བུའི་ཆོས་སུ་བཏགས་པ་ཡང་། རང་བཞིན་གཤིས་ལ་ནམ་མཁའི་གོ་རིམ་འདྲ། བྱར་མེད་དོན་ལ་ལྷུན་གྱིས་གནས་པར་ཤོག། འཁྲུལ་བའི་སྒྲོ་བཏགས་མ་དག་འཁོར་བའི་ཆོས། དེ་ལས་ལོག་པ་དག་པའི་སྣང་བ་ཡང་། ལྟོས་ནས་བཏགས་པ་རྣམ་པར་སྤྲོས་པའི་ཆོས། སྤྲོས་མེད་གཤིས་ལ་མི་གནས་མཐོང་གྱུར་ཅིག། བློ་བྲལ་ཆོས་ཉིད་གཤིས་ཀྱི་བཞུགས་ཚུལ་ལ། ལྟ་དང་སྒོམ་པའི་ལས་ཀུན་རྟོག་པས་སྒྲིབ། ཐ་མལ་གཤིས་སུ་སོན་ལ་ལྟ་སྒོམ་བྲལ། རྣལ་མའི་དོན་ལ་བབས་ཀྱིས་གནས་གྱུར་ཅིག། གང་ལ་དམིགས་པར་བྱ་བ་ལྟ་བུའི་དུག། གང་ཞིག་རྩོལ་བས་ཟིན་པ་སྒོམ་པའི་སྐྱོན། གང་ལ་བླང་དོར་བྱ་བ་སྤྱོད་པའི་འཕྲང་། ཟུག་རྔུ་ཀུན་བྲལ་ཆོས་ཉིད་མཐོང་བར་ཤོག། སྤྲོས་པའི་གཟེབ་ཏུ་མ་ཚུད་རིག་པའི་གདངས། བློ་བྲལ་མངོན་སུམ་མཐོང་ལ་ཡིད་དཔྱོད་ཀྱི། བཞག་པའི་མཁའ་ལ་འདོད་པ་མི་འདོར་བར། རང་བཞིན་རྣལ་མའི་དོན་ལ་མཁས་གྱུར་ཅིག། དེ་ཚེ་རང་རིག་གཞོན་ནུ་བུམ་པ་སྐྱེས། མཁྱེན་ཆ་རང་འོད་གསལ་བ་འཇམ་པའི་དབྱངས། ཤེས་རབ་རང་བྱུང་སྒྲོན་མེའི་སྣང་བ་ཡིས། སྒྲིབ་པའི་མུན་པ་འཐུག་པོ་འཇོམས་གྱུར་ཅིག། མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ། བཅོས་མའི་ལམ་གྱིས་གསར་དུ་བསྒྲུབས་མེད་པས། རྒྱུ་ལས་མ་བྱུང་མཐར་ཐུག་འབྲས་བུའི་དོན། རང་ལ་ཡེ་ནས་གནས་པ་མཐོང་བར་ཤོག། ཡིད་དཔྱོད་ཚིག་གི་སྤུན་པ་འཁྲུལ་བའི་ལམ། ཇི་ལྟར་བརྗོད་ཀྱང་རྟོག་པའི་དྲ་བ་སྟེ། ལུང་ལས་མ་བྱུང་རང་གིས་རིག་བྱ་བའི། མན་ངག་ཟབ་མོ་སྙིང་ལ་བསྒོམ་པར་ཤོག། གཟུང་འཛིན་སེམས་ནི་ངོ་བོ་ཉིད་ཀྱིས་འཁྲུལ། གང་ལྟར་དམིགས་པ་དེ་བཞིན་ཉིད་དུ་མིན། སེམས་ལས་མ་བྱུང་རང་བྱུང་ཡེ་ཤེས་སྐུ། ངེས་པ་དོན་གྱི་སངས་རྒྱས་འགྲུབ་པར་ཤོག། རིག་སྟོང་རིག་པའི་དབྱིངས་སུ་ཆོས་ཐམས་ཅད། མཉམ་པ་ཉིད་གྱུར་ཐིག་ལེ་ཉག་གཅིག་ལ། འཁོར་འདས་རེ་དོགས་ཞིག་པའི་ངང་ཚུལ་དུ། མི་གནས་ཆོས་སྐུའི་གཏན་ཁྲིད་ཟིན་པར་ཤོག། འདི་ལྟར་ལུས་དང་ཡུལ་དུ་སྣང་བ་ཡང་། རབ་རིབ་བཞིན་དུ་རྟོག་པའི་དབང་གིས་སྣང་། མི་རྟོག་ཡེ་ཤེས་ཆེན་པོའི་རང་མདངས་ཀྱིས། ཆོས་ཟད་གདོད་མའི་དབྱིངས་སུ་སྦྱངས་གྱུར་ཅིག། དེ་ཚེ་མཁའ་དང་མཉམ་པའི་ཡེ་ཤེས་སྐུ། ཕྱོགས་དུས་མུ་མཐའ་བྲལ་དུ་འགྲོ་ཀུན་གྱི། ཕན་བདེའི་དོན་ཀུན་འཇོ་བ་ཡིད་བཞིན་ནོར། སྒྲིབ་བྲལ་འབྲས་བུའི་མཐར་ཐུག་ཐོབ་པར་ཤོག། ཐོས་པ་ཙམ་གྱིས་ངེས་པར་གྲོལ་འགྱུར་ཞེས། རྡོ་རྗེ་འཆང་གིས་བསྔགས་པ་ལམ་གྱི་མཆོག། འདི་ཚུལ་སེམས་པར་བྱེད་པ་སྨོས་ཅི་འཚལ། ཆོས་ཉིད་བདེན་པས་མྱུར་དུ་གྲོལ་བར་འགྱུར། རྩོལ་བཅས་དག་པས་གདུལ་བར་དཀའ་བའི་ཚེ། ཀུན་བཟང་ཐུགས་ཀྱི་བསྟན་པ་འབྱུང་ཞེས་སུ། བསྔགས་པའི་ལུང་བཞིན་སྙིང་པོའི་བསྟན་པ་ཡིས། འཇིག་རྟེན་ཀུན་ཏུ་ཁྱབ་ཅིང་རྒྱས་གྱུར་ཅིག།